ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མཱིག་ཕོམ་པེ་ཡིས་དབུས་ཕྱོགས་ཨ་མི་རི་ཀའི་ཡུལ་ཁག་ནས་ཨ་མི་རི་ཀའི་ནང་ལ་ཡུལ་སྐོར་དུ་ཡོང་མཁན་གྱི་དཀའ་རྙོག་འདི་ཕྱི་འབྲེལ་ཐབས་ཇུས་གསར་པ་ཞིག་གི་བརྒྱུད་ནས་ཐག་གཅོད་བྱེད་ཐུབ་ཡོད་ཅེས་གསུངས་ཡོད་པ་རེད། སྐུ་ཞབས་མཱིག་ཕོམ་པེ་ཡིས། Those crossing the U.S. southern border to seek asylum will be rapidly ང་ཚོས་གྲོས་མཐུན་འདིའི་འོག་ལ་ཨ་མི་རི་ཀའི་ལྷོ་ཕྱོགས་ས་མཚམས་བརྒྱུད་དུ་སྐྱབས་བཅོལ་དུ་ཡོང་མཁན་དེ་དག་མེག་སི་ཀོ་ལ་ཕྱིར་ལོག་བྱས་པའི་རྗེས་ལ། ཁོང་ཚོའི་སྐྱབས་བཅོལ་བའི་སྙན་ཞུའི་ཐོག་ལ་ཁྲིམས་ཆད་མ་བཅད་བར་དུ་ངང་སྒུག་བྱེད་དགོས་ཀྱི་རེད། དེ་སྔ་ང་ཚོས་ཉི་མ་རེ་ལ་མི་བརྒྱ་ཕྲག་འགའ་ཞིག་གི་སྙན་ཞུ་ཐག་གཅོད་བྱེད་ཀྱི་ཡོད་ཀྱང་། ད་ཆ་ང་ཚོའི་ལས་དོན་གྱི་ནུས་པ་ཧ་ཅང་ཆེ་རུ་ཕྱིན་ཡོད་པར་བརྟེན། མེག་སི་ཀོ་བརྒྱུད་ནས་ཨ་མི་རི་ཀའི་ནང་ལ་ཡུལ་སྐོར་དུ་ཡོང་མཁན་དེ་དག་གི་ཐོག་ལ་དེ་སྔ་དང་མི་འདྲ་བའི་ཤུགས་རྐྱེན་ཆེན་པོ་ཡོང་གི་རེད། འོན་ཀྱང་ད་རེས་ཀྱི་གྲོས་མཐུན་འདི་གྲོས་མཐུན་སྔ་མ་ཁག་དང་མི་འདྲ་བའི་ཁྱད་པར་ཇི་ཡོད་བཀའ་འདྲི་ཞུས་པའི་སྐབས་ལ། སྐུ་ཞབས་མཱིག་ཕོམ་པེ་ཡིས་ད་རེས་སྐབས་འདིར་གྲོས་མཐུན་འདིའི་ཚད་གཞི་དང་མེག་སི་ཀོའི་ཕྱོགས་ནས་ཁས་ལེན་བྱེད་ཕྱོགས་ཀྱི་ཐད་ལ་ཁྱད་པར་ཆེན་པོ་ཡོད་ཅེས་དང་། སྲིད་འཛིན་ཊམ་གྱིས་སྒོ་ཁྲལ་བཀོད་འདོམས་གནང་རྒྱུའི་སྡིགས་སྐུལ་མ་གནང་ཚེ་གྲོས་མཐུན་འདི་བྱུང་ཡོད་མ་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་མོར་གན་ཨོར་ཏི་གེས་ཀྱིས་གསུངས་དོན། But we expect to see dramatic number ང་ཚོས་འབྱུང་འགྱུར་ཟླ་ཤས་ཀྱི་ནང་ལ་ཡུལ་བྱོལ་བའི་གྲངས་འབོར་དེ་ཇེ་ཉུང་དུ་འགྲོ་རྒྱུ་ཡིན་པའི་ཚོད་དཔག་བྱེད་ཀྱི་ཡོད། མེག་སི་ཀོ་གཞུང་གིས་ཀྱང་ཁོང་ཚོས་བྱ་ཐབས་རིམ་པ་ཞིག་ལག་ལེན་བསྟར་བཞིན་པའི་ཐོག་ནས་གྲུབ་འབྲས་ཡོང་བའི་བློ་གདེང་ཆེན་པོ་བྱེད་ཀྱི་འདུག་མེག་སི་ཀོའི་ཕྱི་སྲིད་བློན་ཆེན་སྐུ་ཞབས་མར་སེ་ལོ་ཨོ་བྷར་གྱིས་ཉེ་ཆར་གཟའ་པ་སངས་ཀྱི་ཉིན་མོ་ནང་དོན་ཞིབ་ཕྲ་གསལ་སྟོན་བྱས་ཟིན་པ་དེ་དག་ལས་ལྷག་པའི་གྲོས་མཐུན་ཞིག་ཡོད་མ་རེད་ཅེས་གསུངས་ཡོད་ཀྱང་། སྲིད་འཛིན་ཌོ་ནལ་ཊམ་གྱིས་མེག་སི་ཀོ་དང་མཉམ་དུ་གསང་བའི་གྲོས་མཐུན་འཕར་མ་ཞིག་བཞག་ཡོད་ལུགས་གསུངས་པ་འདིའི་སྐོར་ལ་གསར་འགོད་པས་སྲིད་འཛིན་ལ་བཀའ་འདྲི་ཞུས་པའི་སྐབས་ལ་གསུངས་དོན། Well, we have an agreement on something that they will announce very soon. It's all done. གནད་དོན་འགའ་ཞིག་གི་ཐོག་ལ་ང་ཚོ་གྲོས་མཐུན་ཞིག་བྱུང་བ་འདིའི་སྐོར་ཁོང་ཚོས་གང་མགྱོགས་གསལ་བསྒྲགས་བྱེད་ཀྱི་རེད། དེ་ཐག་གཅོད་བྱས་ཟིན་པ་རེད། གལ་སྲིད་ཁོང་ཚོར་བཀའ་འཁྲོལ་མ་ཐོབ་པ་ཡིན་ན་ང་ཚོས་སྒོ་ཁྲལ་བཀོད་འདོམས་བྱེད་རྒྱུ་སོགས་ཀྱི་ཐོག་ལ་བསམ་ཞིབ་བྱེད་དགོས་ཀྱི་རེད། ཡིན་ན་ཡང་ང་ཚོ་དང་མེག་སི་ཀོ་བར་ལ་དམིགས་བསལ་གྱི་འབྲེལ་བ་དང་སྒོ་ཁྲལ་བཀོད་འདོམས་བྱེད་རྒྱུའི་སྡིགས་སྐུལ་དེ་ལ་བརྟེན་ནས་དཀའ་རྙོག་དེ་ཐག་གཅོད་བྱེད་ཐུབ་ཡོད་རེད་ཅེས་གསུངས་ཡོད་པ་རེད། མཐའ་དོན་དུ་གཟའ་པ་སངས་ཉིན་མོ་ཨ་མི་རི་ཀ་དང་མེག་སི་ཀོ་བར་ལ་གྲོས་མཐུན་ཞིག་བཞག་པ་འདིའི་སྐོར་ལ་ཐུན་མོང་གསལ་བསྒྲགས་ཤིག་གནང་བ་འདིའི་ནང་འཁོད་དོན་བྱས་ན། མེག་སི་ཀོ་ཡིས་གོ་ཏེ་མ་ལའི་ས་མཚམས་བརྒྱུད་དུ་རྒྱལ་སྲུང་དམག་མི་6000་ལྷག་ཙམ་ཞིག་འགྲེམས་འཛུགས་བྱེད་རྒྱུ་དང་། རྒྱལ་ཁབ་གཉིས་ཀས་ཉིན་གྲངས་45འི་ནང་ཚུད་ལ་གྲོས་མཐུན་འདིའི་ཕན་ནུས་ཀྱི་ཐོག་ལ་བསྐྱར་ཞིབ་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཐོག་མར་རེས་གཟའ་ཟླ་བའི་ཉིན་མོ་མེག་སི་ཀོའི་ཚོང་ཟོག་གི་ཐོག་ལ་སྒོ་ཁྲལ་བཀོད་འདོམས་གནང་རྒྱུའི་དུས་བཀག་གཏན་འབེབས་གསལ་བསྒྲགས་གནང་ཡོད་ཀྱང་། གྲོས་མཐུན་འདིའི་རྗེས་སུ་དུས་ཚིགས་ངེས་མེད་ཀྱི་རིང་ལ་སྒོ་ཁྲལ་བཀོད་འདོམས་གནང་རྒྱུ་དེ་ཕྱིར་འཐེན་གནང་ཡོད་པ་རེད།